རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པ་སླར་ཡང་འཇིག་རྟེན་མིག་འབྱེད་བརྒྱུད་ལམ་ནས་རྒྱ་སྐད་འཛིན་གྲྭར་ཕེབས་པར་དགའ་བསུ་ཞུ། དེ་རིང་ང་ཚོ་སྐབས་སུ་བབ་པ་སྦྱོང་ཡག་དེ་དབྱངས་ཡིག་24་དེ་ཡིན། ད་ང་ཚོ་ད་ལྟ་སྐབས་སུ་བབ་པ་སྦྱོང་ཡག་དེ་དབྱངས་ཡིག་24་དེ་རེད། ད་དབྱངས་ཡིག་24་དེ་མ་སྦྱངས་པའི་སྔོན་དུ་ལེ་ཚན་སྔོན་མའི་ནང་ང་ཚོ་གསལ་བྱེད་23་དེ་སྦྱངས་ཟིན་པ་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་གསལ་བྱེད་23་དེ་ང་ཚོ་མཉམ་དུ་སྐྱོར་ཡ་ཡིན་ད། ཡིན་ད། དང་པོ་རིམ་པས་བྱས་ནས། པོ། ཕོ། མོ། ཧྥོ། ཏི། ཐི། ནི། ལི། ཀི། ཁི། ཧི། ཅི། ཆི། ཤི། ཀྲི། ཁྲི། ཧྲི། རི། ཙི། ཚི། སི། ཡི། ཨུ། ཞེས་བྱས་ད་གསལ་བྱེད་23་དེ་རེད། ད་ང་ཚོ་ད་ལྟ་དབྱངས་ཡིག་24་དེ་དངོས་སུ་སྦྱོང་ཡག་འགོ་བཙུགས་ཀྱི་ཡིན་ད། འོ་ཡ། ད་ཐོག་མར་དབྱངས་ཡིག་24་ནང་ལོགས་ནས་སྡེ་ཚན་གསུམ་དུ་ཕྱེ་བྱས་ཨ་ནི་དབྱངས་ཡིག་དེ་བགོ་བཤའ་བརྒྱབ་བཞག་པ་རེད། སྡེ་ཚན་གསུམ་དུ་ག་འདྲས་ཅིག་ལ་བྲིས་ཡོད་རེད་ཟེར་ན། དང་པོ་དེ། སྡེ་ཚན་དང་པོ་དེ། 单韵母། 单韵母། 单韵母་ཟེར་ན་དབྱངས་ཡིག་རྐྱང་པ་ལ་ཟེར་གྱི་རེད། དབྱངས་ཡིག་རྐྱང་པ། དབྱངས་ཡིག་རྐྱང་པ་ག་ཚོད་ཡོད་རེད་ཟེར་ན་དབྱངས་ཡིག་རྐྱང་པ་དེ་དྲུག་དེ་དབྱངས་ཡིག་རྐྱང་པ། འདི་ཁ་སྔོན་ལེ་ཚན་ནང་ལ་ཞུ་ཡས་ཞུས་པ་རེད། གསལ་བྱེད་ཀློག་པའི་སྐབས་སུ་ཡང་དེ་དང་སྒྲ་གདངས་འབྲེལ་ཏེ་ཡོད་རེད་བ། ཡ། ད་ང་ཚོ་དང་པོ་དབྱངས་ཡིག་དྲུག་བྱས་རེད་བ། དྲུག་པོ་བྱས། ད་སྡེ་ཚན་གཉིས་པ་དེ་ལ། 复韵母། 复韵母། ག་རེ་ཟེར་གྱི་ཡོད་རེད་ཟེར་ན། དབྱངས་མང་བའི་གི་ད་སྡེ་ཚན་གཅིག་དབྱངས་མང་བ། དབྱངས་མང་བ་ཟེར་ན་མི་འདུག 复 ཟེར་དུས་ད་ག་འདྲ་དབྱངས་བསྐྱར་མ་ད་མང་པོ་ཡོད་པས། གཉིས་གསུམ་ལས་མང་བ། ག་འདྲས་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། དཔེར་ན། དབྱངས་ཡིག་འདི་ལྟ་བུ་ཆ་བཞག་པ་ན། དབྱངས་ཡིག་རྐྱང་པའི་ནང་གི་ཨ་འདི་རེད། ཨི་དེ་ཡང་དབྱངས་ཡིག་རྐྱང་པའི་ནང་དུ་རེད། དེ་ཡིན་དུས་ཙམ་པ་དབྱངས་ཡིག་རྐྱང་པ་གཉིས་མཉམ་དུ་འབྲེལ་ཡོང་དུས་ཨ་ནི་ཁོ་དབྱངས་ཡིག་མང་བའི་སྡེ་ཚན་ནང་ཆགས་ས་པ་རེད། དེ་ཡིན་དུས་ཙམ་པ་ད་དབྱངས་ཡིག་དབྱངས་མང་བའི་སྡེ་ཚན་དགུ། དབྱངས་ཡིག་དགུ་དབྱངས་མང་བའི་སྡེ་ཚན་ནང་ལ་ཚུད་ཡོད། ད་གསུམ་པ་དེ་ལ། གསུམ་པ་དེ་ག་རེ་ཟེར་ན་སྤྱིར་བཏང་鼻韵母 ཟེར་བ། 鼻韵母། 鼻韵母 ཟེར་ན་སྣ་གི་དབྱངས། སྣ་གི་སྒྲ་གདངས། སྣ་ནི་ང་ཚོ་དཔེར་ན་བོད་ཡིག་བཤད་པའི་སྐབས་སུ་སྐྱེ་གནས་ཟེར་འདུག་བ། སྣ་ཡི་སྐྱེ་གནས། འདི་ནང་བཞིན་རེད། སྣ་ནས་ཐོན་པའི་རྒྱུ་མཚན་ལ་བརྟེན་སྣ་ཡི་སྐྱེ་གནས་འདྲ་བོ་སྣ་ཡི་དབྱངས་སྦྱར་བཞག་པ་རེད། ད་སྣ་ཡི་དབྱངས་འདི་ལ་ཡང་སྤྱིར་བཏང་གཉིས་ཕྱེ་གི་ཡོད་རེད། ཡིན་ན་སྣ་ཡི་དབྱངས་ཡིན་པ་གཅིག་རེད། 前鼻韵母 དང་后鼻韵母། 前鼻韵母 ཟེར་ན་སྣ་སྔོན་ལ། སྣ་སྔོན་གྱི་སྒྲ་གདངས་ཐོན་ཡ་འདི་ལ། དབྱངས་ཐོན་ཡ་འདི་ལ་སྣ་སྔོན་གྱི་དབྱངས། དེ 后鼻韵母 ཟེར་ན་སྣ་རྗེས་ཀྱི། སྣ་རྗེས་ཀྱི་མཇུག་གི་སྒྲ་གདངས་དབྱངས་ཐོན་ཡ་འདི་ལ་སྣ་མཇུག་གི་དབྱངས། མདོར་བསྡུས་ན་གཉིས་ཀ་སྣ་ཡི་དབྱངས་ཁོངས་སུ་གཏོགས་པ་རེད། འོ་ཡ། ད་འདི་ད་ང་ཚོ་དབྱངས་ཡིག་24་དེ་རིམ་པས་བྱས་ནས་ཀློག་སྟངས་སྦྱོང་གི་ཡིན་ད། ཡ། ད་དང་པོ་དེ། ཨ། ཨོ། ཨུ། ཨི། ཨུ། ཡུ། ཨའི། ཨེ། ཝི། ཨའོ། ཨོ། ཡིའུ། ཡེ། ཡོ། ཨར། ཨན། ཨིན། ཨིན། ཨུན། ཨུན། ཨང། ཨང་། ཨིང་། ཨུང་། བྱས་བྱས་ད་དབྱངས་ཡིག་24་དེ་རེད། ཨོ་ད་ང་ཚོ་དབྱངས་ཡིག་24འི་ནང་ནས། དང་པོ་ཏན་ཡུན་མུ། དབྱངས་ཡིག་རྐྱང་པ་དྲུག་པོ་དེ། ཐེངས་གཉིས་རེ། མཉམ་དུ་ཡིན་ད། ཡ་ད་དང་པོ་དེ་ཡིན་ད། ཨ། ཨ། ཨོ། ཨོ། ཨུ། ཨུ། ཨི། ཨི། ཨུ། ཨུ། ཡུ། ཡུ། ད་ང་ཚོ་ཧྥུ་ཡུན་མུ། དབྱངས་མང་བ་དེ། ཐེངས་གཉིས་རེ་ཀློག་གིན་ད། ད་དང་པོ། ཨའི། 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 ཝི། ཝི། ཨའོ། ཨའོ། ཨོ། ཨོ། ཡིའུ། ཡིའུ། ཡེ། ཡེ། ཡོ། ཡོ། ཨར། ཨར། ཟེར་དགུ། ཧྥུ་ཡུན་མུ་དགུ། ད་ང་ཚོ། སྡེ་ཚན་གསུམ་པ། བི་ཡུན་མུ། གནས་ཀྱི་དབྱངས། གནས་དབྱངས་ནང་ལོགས་ནས་དང་པོ། ཆན་བི་ཡུན་མུ། ཆན་བི་ཡུན་མུ་ཟེར་ན། སྣ་བདུན་གྱི། སྒྲ་ཟེར་ན་མི་འདུག་དབྱངས་ཐོན་པའི་གི་ཡི་གེ་ག་ཚོད་ཡོད་ཟེར་ན། ལྔ། ད་འདི་ལྔ་པོ་དེ་མཉམ་དུ་ཐེངས་གཉིས་གཉིས་ཀློག་ཤོག་ཨ། ཨན། ཨན། ཨིན། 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 ཨུན། ཨུན། ཡུན། ཡུན། ཟེར་བ་ད། ཆན་བི་ཡུན་མུ། སྣ་སྔོན་གྱི་མདུན་དུ་ཐོན་པའི་སྒྲ་དབྱངས་ལྔ་དེ་དེ་བྱས། ད་ང་ཚོ་བི་ཡུན་མུ། སྣ་ཡི་དབྱངས་ནང་ལོགས་ནས། ཧའུ་བི་ཡུན་མུ། ཧའུ་བི་ཡུན་མུ་ཟེར་ན། སྣ་རྗེས་ཀྱི། རྗེས་ལ་སྣ་རྗེས་ཀྱི་མཇུག་གི་ཐོན་པའི་དབྱངས་ཟེར་གྱི་ཡོད་རེད། དེ་ལ་ག་ཚོད་ཡོད་རེད། བཞི། དེ་བཞི་པོ་དེ་ཡིན་ད། ཨང་། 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 ཨིང་། ཨིང་། ཨུང་། ཨུང་། བྱས་བྱས་ད། བི་ཡུན་མུ། དགུ། དེ་ལྔ་པོ་དེ་ཆན་བི་ཡུན་མུ། དེ་བཞི་པོ་དེ་ཧའུ་བི་ཡུན་མུ། ད་ང་ཚོ་ཚང་མ་མཉམ་དུ་དབྱངས་ཡིག་24་དེ་ཀློག་གི་ཡིན་ད། ཨ། ཨོ། ཨུ། ཨི། ཨུ། ཡུ། ཨའི། ཨའི། ཝི། ཨའོ། ཨོ། ཡིའུ། ཡེ། ཡོ། ཨར། ཨན། ཨིན། ཨིན། ཨུན། ཨུན། ཨང་། ཨང་། ཨིང་། ཨུང་། བྱས་བྱས་ད་དབྱངས་ཡིག་24་དེ་འོ་དེ་རེད། ད་དེ་ཁྱེད་རྣམ་པ་ཐུགས་ཐོག་ལ་ངེས་པར་དུ་ཟིན་པ་གནང་རོགས། ཨོ་ད་ང་ཚོ་གསལ་བྱེད་23དང་དབྱངས་ཡིག་24སྦྱངས་པ་རེད། ཡིན་ན་ཡང་ད་དུང་ང་ཚོ་སྐད་ཀྱི་གདངས་སྐད་གདངས་བཞི་ལྷག་བསྡད་ཡོད་རེད། ཨོ་ད་སྐད་གདངས་བཞི་དེ་ཚང་བ་ཡིན་ན་དེ་ནས་གསལ་བྱེད་དབྱངས། འོ་འདིའི་ཐོག་ལ་སྐད་གདངས་འོ་འདི་ཚང་བ་ཡིན་ན་ཨ་ནི་ང་རང་ཚོ་ཁ་སྔོན་དང་པོ་བཤད་པའི་སྐབས་སུ་ཕིན་ཡིན་ཟེར་བ་དེ་གི་ཕིན་ཡིན་ཟེར་བ་དེ་གི་སྒྲ་སྦྱོར་དེ་ཡང་དག་པ་ཅིག་ཆགས་ཀྱི་ཡོད་རེད། ཆ་ཚང་བ་ཅིག་དཔེ་ཆ་བཞག་ན་ངས། 你好。 ཨོ། 你好。 ང་རང་ནམ་རྒྱུན་ཡོངས་གྲགས་རེད་བ། ཁྱེད་རྣམ་པ་ཚང་མས་མཁྱེན་གྱི་ཡོད་ཀྱི་རེད། 你好 ཟེར་ན། ཨོ། བདེ་པོ་ཟེར་ཡ་ཅིག་སྐུ་ཁམས་བཟང་ཟེར་ཡ་ཅིག་འཚམས་འདྲི་གི་དང་པོ་ཐོག་མར་འཚམས་འདྲི་ཞུ་ཡ་གི་ཚིག་ཅིག་རེད། ཨོ་སྤྱིར་བཏང་འདི་རེད་ཁ་གྲགས་པ་ཡིན་ན་你 ཟེར་ན་ཁྱེད། 好 ཟེར་ན་ཡག་པོ་ཟེར་གྱི་རེད། ཡིན་ན་ཡང་你好 ཟེར་ན་བདེ་པོ། སྐུ་ཁམས་བཟང་ཟེར་འཚམས་འདྲི་ཞུ་ཐུབ་ཀྱི་ཡོད་རེད། ད་དེའི་རྗེས་ལ་ཡ། 你好吗 བཅུག་བཞག་པ་ཡིན་ན། འོན་དྲི་ཚིག་ཆགས་ཀྱི་ཡོད་རེད། ཁྱེད་རང་བདེ་པོ་ཡིན་པས། 你好吗། ཨོ། ད་ག་འདྲས་ཆགས་པ་རེད། 你好吗། གསལ་བྱེད་ག་རེ་རེད་འདུག་ན། དབྱངས་ཡིག་ཨི། རེད་འདུག་བ། ཨི། ད་སྒྲ་གདངས་ད་ལྟ་སླེབས་ཡོད་མ་རེད། སྐད་ཀྱི་གདངས་འདི་གསུམ་པ་རེད། ན་ཡི་ཉི། ཨོ་སྒྲ་གདངས་འདི་ཐོག་ཁ་དེ་ང་ཚོ་སྦྱང་རྒྱུ་ལྷག་བསྡད་ཡོད་རེད། ཨོ་འདི་ཡིན་པ་ད་ཉི་ཁྱེད། ཨོ་འདི་ཡིན་དུས་ཙམ་པ་ང་རང་ཚོ་སྒྲ་སྦྱོར་ཕིན་འདི་འདྲ་ཆགས་ཀྱི་ཡོད་རེད། ཕིན། འདི་ལ་ཆ་བཞག་པ་ཡིན་ན། གསལ་བྱེད། ཧ། དབྱངས་ཡིག་ཨའོ། སྒྲ་གདངས། ཨའོ་གསུམ་པ། ཧ་ཨའོ་ཧའོ། 你好། ཨོ། ད་འདི་ལྟ་བུ་ཆ་བཞག་ན་གསལ་བྱེད། མོ། རོ། མོ། དབྱངས་ཡིག་ཨ། མོ་ཨ་མ། འདི་ལ་སྐད་གདངས་ཡོད་མ་རེད། སྐད་གདངས་དགོས་མ་རེད། མ། 你好吗། 你好吗། ཁྱེད་རང་བདེ་པོ་ཡིན་པས། 你好། 你好། བདེ་པོ། སྐུ་ཁམས་བཟང་། འོ་དེ་ད་ང་ཚོ་རྗེས་མའི་ལེ་ཚན་ནང་ལ་ཨ་ནི་དེ་སྐད་ཀྱི་གདངས་བཞི་དེ་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་གནང་།